ལགས་སོ། ནི་འདི་རླུང་འཕྲིན་འདི་གསན་མཁན་ནི་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བདེ་མཆོག་ནག་པོ་ལུགས་ཀྱི་དབང་ཆེན་ད་གནང་ལ་ཉེ་བ་དེ་འདྲ་ཅིག་རེད། ད་དེའི་སྐབས་སུ་དབང་ཞུ་སྟངས་རེད། ཨ་ནི་ཀུན་སློང་རེད། ཨ་ནི་ཉམས་ལེན་བྱེད་སྟངས་དེ་གི་དགོས་པ་དང་ནུས་པ་འོ་དེ་འདྲ་ཅིག་ཨ་ནི་བཤད་རོགས་ཅེས་གསུང་གི་འདུག་ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་དེ་ནས་དབང་ཟེར་ཡ་དེ་ད་སྤྱིར་ད་གསང་སྔགས་ཀྱི་ཨ་ནི་སྒོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་སངས་རྒྱས་ཀྱི་མདོ་རྒྱུད་ཀྱི་ནང་ལོགས་ལ་ཆོས་ཀྱི་སྒོ་མོ་བརྒྱ་ཟེར་དེ་འདྲ་གསུངས་འདུག་བ། དེ་ད་སོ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 ་ལ་འཇུག་སྒོ་ཐུན་མོང་མ་ཡིན་པ་རེ་རེ་ཡོད་རེད། དེ་ནང་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་ཨ་ནི་འཇུག་པའི་སྒོ་འདྲ་བོ་དེ་དབང་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དབང་དེ་ཆགས་བསྡད་ཡོད་རེད། དེ་རེད། དེ་ཡིན་ན་ཡང་ད་དེ་སྒོ་འདྲ་བོ་ཅིག་བྱས་ན། དཔེར་ན་ཅིག་དགོན་པ་གཅིག་གི་ནང་ལ་ཡང་འགྲོ་དགོས་པ་ན་སྒོ་དེ་ལ་ཕྱི་སྒོ་ནང་སྒོ་གཉིས་ཡོད་རེད་བ། ད་ནང་སྒོ་གི་བཟོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་ཕྱི་སྒོ་དེ་ཐོག་མར་ཕྱི་སྒོ་དེ་ལ་ཡང་འཇུག་པ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན། དེ་ནས་ཀུན་སློང་བཟང་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་སྤྱིར་ཐེག་པ་ཆེན་པོའི་ཆོས་དེ་ནང་ནས་ད་གསང་སྔགས་རྡོ་རྗེ་ཐེག་པ་དེ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་ཆོས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ཐེག་པ་ཆེ་དང་ཆུང་ཟེར་ཡ་དེ་བསམ་པ་རྒྱ་ཆེ་ཆུང་གི་ཁྱད་པར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་དབང་འདི་ཞུ་མཁན་ཐམས་ཅད་ལོག་གིས་ཨ་ནི་ཐོག་མར་ད་ཅིག་དབང་ཞུ་ག་ཡོང་དུས་ནས་བཟུང་སྟེ་ཨ་ནི་ཀུན་སློང་དེ་ཨ་ནི་རང་ཉིད་གཅིག་པུ་མ་ཡིན་པ་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་འོ་ད་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ་ནི་ངས་དབང་འདི་ཞུ་གི་ཡོད་བསམ་པ་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ད་དབང་གི་སྟ་གོན་གྱི་སྐབས་སུ་ཀུན་སློང་བཅོས་པ་ཟེར་ནས་ཁོ་རང་ཚིག་གསལ་པོ་ཅིག་མ་ད་སྟ་གོན་སྐབས་སུ་བཀའ་གནང་འོང་གི་རེད། འོ་དེ་འདྲའི་སྐབས་སུ་ནི་གཟབ་གཟབ་བྱས་བྱས་ནི་ཀུན་སློང་བཅོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་ཀུན་སློང་གི་སྐོར་དེ། ད་དངོས་གཞི་དེ་ནས་ད་ལྟ་ད་ནག་པོ་སྤྱོད་པ་དེ་ད་ང་རང་ཚོ་གསང་སྔགས་ལ་རྒྱུད་སྡེ་བཞི་ནང་ནས་ཨ་ནི་རྣལ་འབྱོར་བླ་མེད་ཆགས་ཡོད་རེད། ད་བླ་མེད་ཀྱི་ནང་ལོགས་ལ་ཨ་ནི་ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་མ་རྒྱུད་ཟེར་འོ་དེ་འདྲ་ཞུ་གི་ཡོད་རེད། ད་མ་རྒྱུད་སྤྱི་དང་བྱེ་བ་ཕྲག་16ཡོད་ཟེར། ད་ཞེ་པོ་ཅིག་དཔེ་མང་པོ་ཅིག་གསུངས་པ་རེད། ཕ་རྒྱུད་བྱེ་བ་ཕྲག་8། མ་རྒྱུད་བྱེ་བ་ཕྲག་16ཡོད་ཟེར། ད་དེ་ནང་ནས་ཨ་ནི་མ་རྒྱུད་བྱེ་བ་ཕྲག་16གི་ནང་ནས་ཨ་ནི་རྒྱལ་མཚན་གྱི་ཏོག་དང་མངོན་པར་མཐོ་བ་ཟེར། ད་དཔལ་འཁོར་ལོ་སྡོམ་པ་དེ་མ་རྒྱུད་ཐམས་ཅད་ཀྱི་ནང་ནས་ད་ཏོག་འདྲ་བོ་དེ་ཡིན། དེ་འདྲ་རྒྱལ་པོ་འདྲ་བོ་དེ་ཡིན་གསུང་གི་ཡོད་རེད། འོ་དེ་ཡིན་དུས་ཤིན་ཏུ་ནས་ཕན་ཡོན་ཆེན་པོ་དེ་འདྲ་གསུང་གི་ཡོད་རེད། ད་དེ་ནང་ནས་ཡང་དེ་ནས་བདེ་མཆོག་དེ་ལ་ཡང་དེ་ནས་སྤྱིར་བཏང་མང་པོ་ཅིག་ཡོད་པ་རེད། ཡིན་ན་དེ་གའི་ཐམས་ཅད་ཚུར་བསྡུས་པ་ན་ཨ་ནི་ལུས་ངག་འོ་ལགས་སོ་དྲི་གསུམ་ཟེར་གསུང་གི་རེད། ད་ལུས་ངག་དྲི་གསུམ་ཟེར་ཡ་དེ་ག་འདྲ་རེད་ཟེར་ན། གཙོ་བོ་རྒྱ་གར་གྱི་ད་གྲུབ་ཆེན་མི་འདྲ་བ་གསུམ་བྱུང་བ་རེད། བདེ་མཆོག་ཉམས་ལེན་བྱེད་མཁན་ལ། ཨ་ནི་གྲུབ་ཆེན་ལེའུ་པ་ཟེར་ད་ཀུན་ཏུ་དགེ་བ་ཞུ་གི་རེད། གྲུབ་ཆེན་ལེའུ་པ་ཟེར་ཡ་གཅིག་ཨ་ནི་གྲུབ་ཆེན་དྲིལ་བུ་པ་ཟེར་ཡ་གཅིག་གྲུབ་ཆེན་ནག་པོ་པ་ཟེར་ཡ་གཅིག་འོ་དེ་འདྲ་ཅིག་རེད། ད་དེ་གསུམ་དེ་ལ་དེ་ནས་ནམ་རྒྱུན་གསུང་དུས་འདི་འདྲས་གསུང་གི་ཡོད་རེད་ད། ཀུན་སྤྱོད་ལེའུ་པ། རྒྱུད་དོན་ནག་པོ་པ། ཟབ་དོན་དྲིལ་བུ་པ། འོ་དེ་འདྲས་གསུང་གི་ཡོད་རེད། དེ་གསུང་དགོས་ཡ་ག་རེ་ཟེར་ན། ཀུན་སྤྱོད་ལེའུ་པ་གསུང་ཡ་དེ་ཕལ་ཆེར་དེ་ཡིན་ས་རེད་ད། བདེ་མཆོག་གི་བཤད་རྒྱུད་ཀུན་སྤྱོད་རྣལ་འབྱོར་མ་ཀུན་སྤྱོད་ལ་སོགས་པ་གི་དགོངས་པ་གཙོ་བོ་གསུང་བ་ཡིན་ཙང་དེ་ཀུན་སྤྱོད་ལེའུ་པ་གསུང་བ་ཡིན་པ་རེད། ད་བདེ་མཆོག་གི་ཡང་དམིགས་བསལ་གྱི་བདེ་མཆོག་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་ལེའུ་པ་ཞེས་ཡོད་རེད། དེ་ནས་ཟབ་དོན་དྲིལ་བུ་པ་ཟེར་ད་ནམ་རྒྱུན་ཁ་ཞལ་འདོན་གནང་ཡ་དང་ད་རྒྱུན་འདོན་གྱི་ཉམས་ལེན་བྱེད་ཡ་དེ་ཚོ་དེ་ཨ་ནི་དྲིལ་བུའི་ལུགས་དེ་ཕྱི་དཀྱིལ་ལྷ་ལྔ་ནང་དཀྱིལ་ལྷ་62འོ་ད་དེ་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། དེ་ལ་ཟབ་དོན་དྲིལ་བུ་པ་ཟེར་ད་དེ་དམིགས་བསལ་ལུས་དཀྱིལ་གྱི་ཟབ་གནད་ཅིག་བཤད་དགོས་ས་རེད། དེ་ནས་ད་རྒྱུད་དོན་ནག་པོ་པ་ཟེར་ད། ད་ཨ་ནི་གྲུབ་ཆེན་ནག་པོ་སྤྱོད་པ་ཟེར་ཡ་དེ། ཨ་ནི་ཁོ་རང་རྒྱ་གར་ལ་བྱུང་ཡ་དེ་དུས་དེ་ཕྱིས་སུ་བྱུང་བ་རེད་ད། འོ་དེ་བྱས། ཨ་ནི་ཁོང་གི་རྩ་བའི་བླ་མ་དེ་དེ་ནས་ཛ་ལན་དྷ་ར་པ་ཟེར། འོ་དེ་འདྲ་གི་རྩ་བའི་བླ་མ་ད་གསང་སྔགས་ཀྱི་ཨ་ནི་དཔེ་རྡོ་རྗེ་འཛིན་པ་གྲུབ་ཆེན་ཞེ་པོ་ཅིག་ཡོད་རེད་བ། ད་དེ་གི་ཨ་ནི་དཔེ་ཞབས་ལ་གཏུགས་བྱས་ཨ་ནི་ཁོང་གིས་གསང་སྔགས་རྒྱ་མཚོ་ལྟ་བུ་གསན། འོ་ཐུགས་སུ་བྱས་ཨ་ནི་གཞུག་གུ་དེ་བདེ་མཆོག་བསྒྲུབས། འོ་དེ་འདྲ་བྱས་ནས་ཨ་ནི་རྣལ་འབྱོར་མ་གི་ཨ་ནི་ ཨ་ནི་པའི་ག་ཟེར་དགོས་ད་ལུང་བསྟན་གནང་བྱས་ནི་ཁྱེད་རང་པའི་བདེ་མཆོག་གི་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་བདེ་མཆོག་གི་རྩ་རྒྱུད་ཀྱི་དོན་འགྲེལ་བའི་དགོངས་པ་འགྲེལ་བའི་དེ་ནི་བསྟན་བཅོས་མང་པོ་ཅིག་རྩོམ་ན་ཡག་པོ་འདུག་གསུངས། ཨོ་ད་ཐུགས་སུ་བཀའ་གནང་བ་ཡིན་ཙང་ཨ་ནི་གཞུང་མང་པོ་ཞེ་པོ་ཅིག་ནག་པོའི་གཞུང་13་ཟེར་ཡང་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་བརྩམས་གནང་བ་རེད། ཨ་ནི་ལྷག་པར་དུ་ཡང་ད་བདེ་མཆོག་རྩ་རྒྱུད་ཀྱི་དགོངས་པ་ནང་བཞིན་ཅིག་པའི་ཉམས་ལེན་བྱས། འོ་ད་དེ་འདྲས་ཀྱི་བདེ་མཆོག་གི་བདག་བསྐྱེད་དང་། རྫོགས་རིམ་དེ་ནི་དཔྱིད་ཀྱི་ཐིག་ལེ་ཟེར་བ་ད་དེ་འདྲས་ཀྱི་ལྗགས་རྩོམ་གནང་བ་རེད་པ། འོ་དེ་བྱེད་དུས་ད་རྒྱུད་དོན་ནག་པོའི་ལུགས་ཟེར་དགོས་དེ་དེ་ཆགས་བསྡད་པ་རེད། འོ་དེ་འདྲ་ཡིན་དུས་ག་ལ་ད་ནག་པོ་པའི་ནི་ལུགས་ཀྱི་ད་བདེ་མཆོག་འདི་ལ་ཡང་ཐུན་མོང་མ་ཡིན་པ་རྫོགས་རིམ་དཔྱིད་ཀྱི་ཐིག་ལེ་ཟེར་ནས་དམིགས་བསལ་གྱི་ཟབ་གནད་ཡོད་བསྡད་པ་འོ་དེ་འདྲ་ཡང་ཡོད་རེད། ཨ་ནི་བསྐྱེད་རིམ་གྱི་ཆ་ནས་ཡང་བར་དོ་ལོངས་སྐུ་ལམ་ཁྱེར་ཟེར་ཡང་འདྲ་བོ་དེ་འདྲ་གི་ཆ་ནས་ཡང་ཨ་ནི་ཟབ་གནད་ཡང་བདེ་མཆོག་གཞན་དང་མི་འདྲ་བ་དེ་འདྲ་ཡང་ཡོད་ཤག་འོ་འདུག་སེ་བྱེད་དུས་ག་ལ་དཔེ་གལ་ཆེན་པོ་འོ་ད་དེ་འདྲ་ཞིག་ཆགས་ཡོད་རེད། འོ་ད་དེ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་ད་བདེ་མཆོག་སྤྱི་དང་ལྷག་པར་དུ་ཡང་ད་ལུས་ངག་དྲོད་གསུམ་འོ་དེ་ཚོ་ཐམས་ཅད་ད་ནམ་རྒྱུན་ཉམས་ལེན་བྱེད་པའི་ཕན་ཡོན་དེ་ཡང་ཨ་ནི་ཡི་དམ་གཞན་དང་མི་འདྲ་བ་ཨ་ནི་གྲུབ་རྟགས་ཉེ་པོ། ག་རེ་ཟེར་ན། བདེ་མཆོག་གི་སྤྲུལ་པ་དེ་ཚོ་ད་ལྟ་འཛམ་བུ་གླིང་གི་གནས་24་གི་ནང་ལོགས་ལ་ཨ་ནི་དཔའ་བོ་དཔའ་མོ་24། འོ་ད་སྤྲུལ་པ་24་དེ་དུས་རྟག་པར་རེ་བཞིན་བཞུགས་དང་བཞུགས་བཞིན་པ་འོ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ག་ལ་ཨ་ནི་དེ་ཚོ་ཐམས་ཅད་ཀྱི་སོ་སོ་གནས་ག་བ་ཡིན་ན་རྣལ་འབྱོར་པ་ག་བ་ལ་གནས་དང་ཉེ་བའི་གནས་ག་བ་ལ་རྣལ་འབྱོར་པ་དེ་འཁོད་ཡོད་ན་དེ་ལ་ཨ་ནི་འོ་ལ་སྲུང་བ་དང་སྐྱོབ་པ་དང་ཨ་ནི་སྦས་པ་མཛད་པ། ཨ་ནི་དེ་དང་འདུ་བ་མཉེས་པ་མཛད་པ་དངོས་གྲུབ་སྩོལ་བ་འོ་དེ་འདྲ་གི་ཁྱད་པར་ཞེ་པོ་ཅིག་གསུང་གི་ཡོད་རེད། འོ་ད་དེ་འདྲ་ཅིག་བྱས། ཨ་ནི་ལྷག་པར་དུ་ཡང་ཅིག་ང་ཚོ་ད་ཤི་བའི་ཉིན་མོ་དེ་ལ་ཨ་ནི་བདེ་མཆོག་འདི་གའི་དེ་ཕ་རྒྱུད་མ་རྒྱུད་ད་འདི་ཚོ་ཉམས་ལེན་ཡག་པོ་ཅིག་གནང་བ་ཡིན་ན་ཡབ་ཀ་ཡུམ་ཀ་ཟེར་དགོས་རེད་བ། ད་འདི་ཚོ་ཉམས་ལེན་ཡག་པོ་གནང་བ་ཡིན་ན་ཨ་ནི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཀྱིས་ཨ་ནི་དག་པ་མཁའ་སྤྱོད་དུ་ཨ་ནི་དཔེ་བསུ་ཡ། གླུ་དང་ཨ་ནི་རོལ་མོའི་སྒྲ་དང་བཅས་ཏེ་ཨ་ནི་དག་པ་མཁའ་སྤྱོད་དུ་བསུ་མ་བྱེད་ཡ། འོ་ད་དེ་འདྲའི་གི་ཕན་ཡོན་ཡང་གསུངས་ཡོད་རེད་ལ། ད་མངོན་སུམ་དངོས་གནས་ཀྱི་དེ་འདྲ་བྱུང་བསྡད་ཡ་གི་ལོ་རྒྱུས་ཡང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ། ཨ་ནི་ལྷག་པར་དུ་ཡང་ད་བདེ་མཆོག་གི་ད་སྔགས་ཨོཾ་ཤྲཱི་བཛྲ་ཧེ་རུ་རུ་ཀཾ་ཧཱུྃ་ཧཱུྃ་བྷདྡྲ་གུཔྟ་ཛཱ་ལ་ཤྲ་བ་རཾ་སྭཱ་ཧཱ་ཟེར་ད་དེ་ད་ལུས་ངག་དྲོད་གསུམ་ད་སྔགས་གཅིག་པ་རེད་བ། འོ་དེ་ཡིན་ཙང་དབང་ཐོབ་པའི་ཉིན་མོ་དེ་ནས་བཟུང་སྟེ་དེ་ནས་སྔགས་དེ་གི་དེ་རྒྱུན་མཐུད་ནས་འདོན་ཐུབ་ན་ཡག་པོ་རེད། ད་བྱུང་ན་བདག་བསྐྱེད་འདོན་དགོས་རེད་བ། དེ་ལྟར་མ་བྱུང་ན་ཡང་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ་བྱས་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་བྱས་ནས་ཨ་ནི་སྔགས་དེ་ཚོ་རྒྱུན་མཐུད་ནས་བགྲངས་པ་ཡིན་ན་ཨ་ནི་ཕན་ཡོན་འོ་ད་ད་གིན་ཞུས་པ་ནང་བཞིན་ཡོད་བསྡད་པ་འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ནས་ལྷག་པར་དུ་ཡང་དེ་བདེ་མཆོག་གི་སྔགས་དེ་ཚོ་རྒྱུན་མཐུད་ནས་བཟླས་པ་ཡིན་ན་ཨ་ནི་དཔེ་དག་བྱེད་སྡིག་པ་ཆེན་པོ་དེ་ཡང་ཟེར་མེ་དང་གཞན་དག་སོག་མ་འདྲ། རྩ་རྒྱུད་ཁོ་རང་ནས་དེ་འདྲ་གསུངས། སྡིག་པ་དག་པའི་ཨ་ནི་ཐབས་དེ་མཆོག་ཏུ་གྱུར་པ་ཞེ་པོ་ཅིག་ཡིན། དམིགས་བསལ་གྱི་སྡིག་པ་ཞེ་པོ་ཅིག་དག་གི་ཡོད། འོ་ད་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་དེ་ནི་རང་བཞིན་ང་རང་ཚོ་ཟེར་ཡིན་ན་དེ་གི་དེ་སྔགས་དེ་ཚོ་བཟླས་གནང་ཡག་འོ་འདུག་ཟེར་རེད། ཨ་ནི་ལྷག་པར་དུ་ཡང་ད་བླ་མ་དང་དཀྱིལ་འཁོར་གཙོ་བོ་ཐ་མི་དད་པ་ཨ་ནི་དཔེ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཨ་ནི་མར་བཀའ་དབང་གནང་བའི་སྐབས་སུ་ཨ་ནི་དཔེ་བླང་དོར་དེ་ཚོ་ག་འདྲ་གནང་དགོས་ཀྱི་ཡོད་མེད་གསལ་ཞིང་དག་པ་བཀའ་གནང་གི་རེད། ཨ་ནི་དེ་ཚོ་ཐམས་ཅད་ཡག་པོ་ཨ་ནི་ཐུགས་ལ་ངེས་པ་གནང་། ཨ་ནི་ཉམས་ལེན་ཡག་པོ་གནང་ཡ་དེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་དེ་ང་ཚོ་རྡོ་རྗེ་གདན་ལ་ཡོད་དུས་ཨ་ནི་འདི་འདྲའི་གི་སྐྱབས་མགོན་ཐམས་ཅད་མཁྱེན་པ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་བདེ་མཆོག་ནག་པོ་ལུགས་ཀྱི་དེ་ནི་བཀའ་དབང་ཡོད་རེད་ཟེར། འོ་དེ་འདྲའི་གི་ཆོས་བརྡ་གསལ་བསྒྲགས་ཅིག་མཇལ་སོང་བ། འོ་དེ་དཔེ་མི་སྲིད་པ་དགའ་བོ་བྱུང་། ད་ལྟ་བདེ་མཆོག་འདི་ནག་པོ་ལུགས་དེ་ཨ་ནི་བོད་ནས་ནི་རྒྱལ་བ་རིན་པོ་ཆེ་གི་དབང་ཆུ་དེ་ཚོ་གསན་གནང་། འོ་འདུག་སེ་གནང་ནས་ལས་རུང་ཡང་བསྙེན་པ་དེ་ཚོ་བཏང་གནང་དེ་འདྲ་རེད། ཨ་ནི་དེ་ཡིན་ཚེ་ད་ལྟ་དབང་གནང་ནག་པོའི་ལུགས་ཀྱི་དབང་གནང་ཡ་དེ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། འོ་ད་དེ་འདྲའི་དཔེ་མི་སྲིད་པ་སྐལ་བ་བཟང་པོ་རེད། ཨ་ནི་དེ་ངས་ལྷག་དོན་དུ་ཡང་ད་ང་རང་ཚོ་ཅིག་དད་པ་སྐྱེ་ཡག་གི་རྒྱུ་ལ་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་མཛད་རྣམ་གསོལ་འདེབས་དེ་ཡང་རྒྱ་སྒྲིག་གནང་དུས་སྒང་ལ་ཨ་ནི་དམིགས་བསལ་བཀའ་གནང་ནས་ནི་ད་ལྟ་རྒྱ་གར་གྱི་གྲུབ་ཆེན་ནག་པོ་སྤྱོད་པ་དང་འབྲས་སྤུངས་ཕྱག་འདེབས་མཁན་ཨ་ནི་རྗེ་རིན་པོ་ཆེ་གི་བླ་མ་འཇམ་དབྱངས་ཆོས་རྗེ་འོ་དེ་གཉིས་དེ་འཁྲུངས་རབས་ནང་ལ་ཡང་བཅུག་དགོས་པ་བཀའ་གནང་འདུག་བ། སྔོན་མ་གི་ཨ་ནི་འཁྲུངས་རབས་རྙིང་པ་དེ་གི་ནང་དེ་གཉིས་ཡོད་ས་མ་རེད། དེ་ཡིན་ཙང་འོ་དེ་གཉིས་དེ་ཡང་ བཅུག་དགོས་བཀའ་གནང་ཡོད་རེད། དེ་ཡིན་དུས་ད་དོན་དག་ཅིག་གྲུ་ཆེན་ནག་པོ་སྤྱོད་པའི་ཡང་ཨ་ནི་པའི་སྐུ་ཡི་རྣམ་སྤྲུལ་ཅིག་ཆགས་བསྡད་ཡོད་པ་རེད་བ། ད་འཁྲུངས་རབས་ནང་ལ་བཅུག་གནང་འདུག་ག་ལ། འོ་དེ་ཚོ་ཡིན་དུས་ད་ནག་པོ་སྤྱོད་པ་ཉིད་ཀྱི་སྐུ་མདུན་ནས་ང་རང་ཚོ་བཀའ་དབང་དངོས་སུ་ད་གསན་ཡག་གི་སྐལ་བ་བཟང་པོ་དེ་འདྲ་ཅིག་མངོན་དུ་གྱུར་ཡོང་ཡ་དེ་ཚོ་ཧ་ལས་པའི་དེ་འདྲ་པའི་ངོ་མཚར་སྐྱེ་དགོས་ཡ་དེ་འདྲ་དད་པ་དཔག་ཏུ་མེད་པ་སྐྱེ་དགོས་ཡ་བ་དེ་འདྲ་གི་གནས་སྟངས་རེད་དོ།